ལྟ་དེ་ཐད་གཏོང་ཐུང་ཐུང་ཅིག་སྔོན་ནས་ཡོང་དགོས་བསམ་སོང་ར། ད་ད་རིང་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་ཚང་མས་ཀྱི་ཧ་གོ་ཡོད་རེད། ད་བོད་པ་གངས་ཅན་པ་ཡོངས་ལ་ཨ་ནི་ཧ་ཅང་གི་ཨ་ནི་ཕངས་པོ། ཨ་ནི་ཧ་ཅང་གི་ཡིད་སྐྱོ་བ། ད་ཉི་མ་དངོས་གནས་ཚང་མས་ཀྱི་བློ་ཕམ་ཤིན་ཏུ་ཆེ་བ། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལྟའི་གི་གཞོན་སྐྱེས་ལ་ཨ་ནི་མི་རབས་རྒན་པ་རླབས་ཆེན་དེ་འདྲས་ཨ་ནི་ཅིག་དགོངས་པ་རྫོགས་པ་དེ་ཧ་ཅང་གི་ཨ་ནི་སེམས་པ་སྐྱོ་བོ་དང་བློ་ཕམ་པོ་དང་ཨ་ནི་ད་གྱོང་ཆེན་པོ་ཅིག་རེད། ཨ་ནི་ད་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་ར། ད་སྐུ་ཡི་གཅེན་པོ་ཨ་ནི་ལྷ་སའི་བཀའ་བློན་ཁྲི་པ་ཟུར་པ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དགུང་ལོ་97ལ་ཨ་ནི་དུས་ས་དགོངས་པ་ཞིང་གཤེགས་ཕེབས་པ་འདི་ལ་ཨ་ནི་དང་པོ་ཐོག་མ་འདི་ལ་མྱ་ངན་གུས་འདུད་དང་ཨ་ནི་ཁོང་གིས་ད་ལྟ་བར་དུ་ད་དགུང་གྲངས་17ནས་ཨ་ནི་དགུང་ལོ་97བར་དུ་མི་ཚེ་ཧྲིལ་པོ་སྐུ་ཚེ་ཧྲིལ་པོ་ཨ་ནི་བོད་བསྟན་པ་ཆབ་སྲིད་དང་། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་དབུ་དཔུང་འདེགས་ཞུ་བའི་གི་ཨ་ནི་སྐུ་ཡི་གཅེན་པོ་མཆོག་དགོངས་པ་རྫོགས་པ་འདི་ལ་ཧ་ཅང་གི་ཨ་ནི་ཡིད་སྐྱོ་བ་བློ་ཕམ་པ་དང་ཨ་ནི་མྱ་ངན་གུས་འདུད་གདུང་ཤུགས་དྲག་པོས་ཞུ་ཡ་དང་ཨ་ནི་ད་ང་རང་ང་ཚོ་ཚང་མ་མི་ཕལ་བ་ཅིག་རེད། ཨ་ནི་སྐུ་ཡི་སྐྱབས་མགོན་རིན་པོ་ཆེ་མཆོག་དང་ཨ་ནི་སྐུ་འཁོར་ཡོངས་ལ་ཨ་ནི་གདུང་ཤུགས་དྲག་པོས་ཀྱི་མྱ་ངན་གུས་འདུད་དང་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་ཡ་གཅིག་དང་ཨ་ནི་སྐུ་ངོ་དམ་པ་ཁོང་གིས་ད་ལྟ་བར་དུ་མི་ཚེ་སྐུ་ཚེ་ཧྲིལ་པོ་འདུག་ཅིག་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཆབ་སྲིད་དང་ཨ་ནི་བདེ་དོན་ལ་དུ་སྐུ་ལས་བསྐྱོན་པ་འདི་ལ་རྗེས་སུ་ཡི་རང་དང་ང་ཚོས་ནམ་ཡང་ཨ་ནི་ཁོང་གི་སྐུ་ལས་བསྐྱོན་པ་འདི་ཨ་ནི་བརྗེད་ཐབས་མེད་པ་ཅིག་རེད་ལབ་ནས་འོ་འདུག་ཅིག་དང་པོ་སྔོན་ལ་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་དེ་ལ་ད་རིང་ད་རྣམ་པ་ཚང་མས་མཁྱེན་གྱི་རེད། ད་ལྟ་ང་ཚོ་ཧྥ་རན་སི་ལ་ཡིན་ན་ཨ་ནི་སོ་སོ་རང་ལ་ཨ་ནི་སྤྱི་མཐུན་ཚོགས་པའི་གི་ཨ་ནི་སྤྱི་མཐུན་ཚོགས་པའི་གི་ཨ་ནི་ཁང་པ་ཡོད་མ་རེད་བ། སོང་ཙང་ཨ་ནི་ད་གྲ་སྒྲིག་དེ་ཚོ་ལམ་སང་ལམ་སང་ཅིག་གི་དཀའ་ལས་ཁག་པོ་རེད། ད་གཞིས་ཆགས་ནང་འདྲ་བོ་མ་རེད་བ། ད་ཡིན་ནའི་གི་ད་རིང་དེ་ལ་ཨ་ནི་ཧྥ་རན་སི་མདོ་སྨད་ཆོལ་ཁའི་གི་ཨ་ནི་ད་ལྟ་སྐུ་ངོ་དམ་པ་ཆེད་དུ་ཨ་ནི་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་ཞུས་ཤག་ཨ་ནི་དེ་ནས་རེས་གཟའ་ཡོང་རྒྱུ་གི་རེས་གཟའ་ཉི་མ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་དཔལ་ཡོན་སློབ་གྲྭ་ཨ་ནི་གཟའ་མཇུག་སློབ་གྲྭ་ཚོགས་ས་ཅིག་ཡོད་རེད། དེ་ཡང་དེ་གི་པེ་རིས་གི་ད་ལྟ་མེ་རི་གི་དུས་ཅིག་ད་གཟའ་མཇུག་ལ་གཡར་གྱི་ཡོད་རེད། ཨ་ནི་དེ་གི་ནང་ལ་རེས་གཟའ་ཉི་མ་ལ་ཡོང་རྒྱུ་གི་རེས་གཟའ་ཉི་མ་ནས་ཆུ་ཚོད་3པ་ནས་དུས་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཤག་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན་ར། ད་ང་ཚོ་བོད་པ་ཚང་མ་གི་ད་རིང་ཉིན་མོ་དེ་འདྲས་ཨ་ནི་ཧ་ཅང་གི་ད་སེམས་པ་སྐྱོ་བ་དང་བློ་ཕམ་པོ་ཨ་ནི་ཕངས་པོ་ཞེ་པོ་ཅིག་ལོ་རྒྱུས་ནང་ལ་དེ་འདྲས་ཆགས་བསྡད་ཡོད་རེད། འོན་ཀྱང་ད་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་རེད། ད་ལྟ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ནས་ཐུགས་སྨོན་གནང་བ་དང་ཨ་ནི་དེ་ནས་ད་མི་སྣ་གལ་ཆེ་བ་དང་ཨ་ནི་ཕ་གི་རྒྱ་གར་དང་གང་ཅི་འཛམ་བུ་གླིང་ཡུལ་གྲུ་ག་བ་ག་ས་ནས་ཨ་ནི་ཁོང་ལ་ཨ་ནི་ད་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་གནང་གི་འདུག་འདི་གནང་དགོས་པ་གཅིག་དང་གནང་འོས་པ་གཅིག་དང་འདི་ང་ཚོ་ཚང་མས་ཀྱི་ཨ་ནི་ད་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་གཞིས་བཞུགས་སྤུན་ཟླ་ཡིན་ན་གི་བོད་ནང་ནས་འདི་སྐུ་ངོ་དམ་པ་མཆོག་ལ་ཨ་ནི་མྱ་ངན་གུས་འདུད་དང་གདུང་ཤུགས་དྲག་པོས་མཆོད་འབུལ་སྨོན་ལམ་ཕུལ་དང་ཕུལ་བཞིན་པ་རེད་འདུག་ད་ང་ཚོ་ཚང་མས་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་འཁྲུངས་ནས་ཕྱིན་ནས་ད་ཁོང་གི་སྐུ་འཁོར་ནང་མི་ཆ་ཚང་ཅིག་ད་ལྟ་བར་དུ་བོད་གངས་ཅན་ལྗོངས་ཀྱི་བསྟན་པ་ཆབ་སྲིད་དང་ཨ་ནི་བོད་མི་གི་བདེ་སྡུག་ལ་ཨ་ནི་སྐུ་འཁོར་གཅེན་པོ་གཅུང་མོ་ཨ་ནི་ཚང་མས་ཀྱི་ད་ལྟ་བར་དུ་མི་རབས་གང་ཚང་ཨ་ནི་དུས་ཅིག་ཞབས་ཕྱི་ཞུས་དང་ཞུ་བཞིན་པ་དང་ཨ་ནི་འདས་པོ་རྣམས་ཀྱིས་ཞུས་པ་དེ་འདྲ་རེད་འདུག་ཨ་ནི་ང་ཚོ་ཚང་མས་ཀྱི་མཁྱེན་གྱི་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་ཡབ་དམ་པ་མཆོག་ཡིན་ན་ག་འདྲས་བྱས་ནས་ཨ་ནི་ཞིང་ལ་ཕེབས་རེད། ད་དེ་ལོ་རྒྱུས་ནང་ལ་དེ་འདྲས་ཅིག་ང་ཚོ་ཧ་གོ་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཧང་སང་ཡས་ཀྱི་ང་ཚོས་བཀའ་དྲིན་ཆེན་པོ་ཚོར་དགོས་འདུག་བ། དེ་ནས་རྒྱལ་ཡུམ་ཆེན་མོ་མཆོག་ཡིན་ན་ག་ཚོད་ཀྱི་སྐུ་ལས་བསྐྱོན་གནང་འདུག་ར། དེ་འདྲས་ཀྱི་རྒྱལ་ཡུམ་ཆེན་མོ་ཅིག་དངོས་གནས་དྲང་གནས་ཀྱི་ཧང་སང་ཡས་ད་གང་ཅི་རེད་ཤག་ད་འདི་ང་ཚོ་ཚང་མས་ཀྱི་ལོ་རྒྱུས་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་ཡས་དེ་གལ་ཆེན་པོ་རེད་འདུག་ཨ་ནི་དེ་མཚུངས་ད་རྒྱལ་ཡུམ་ཆེན་མོ་དང་ཨ་ནི་ཡབ་ཆེན་པོ་ནས་ད་ཆ་ཚང་ད་གཅེན་པོ་གཅུང་མོ་ནང་མི་སྐུ་འཁོར་ཆ་ཚང་གི་ད་ལྟ་བར་དུ་མི་ཚེ་ཧྲིལ་པོ་སྐུ་ཚེ་ཧྲིལ་པོ་ཨ་ནི་བོད་ཆེད་དུ་ཨ་ནི་ཞབས་ཕྱི་ཞུས་དང་ཞུ་བཞིན་པ་དང་ཞུ་རྒྱུ་ཆ་ཚང་རེད་འདུག་ད་སྐུ་ངོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ཡིན་ན་ཧ་ཅང་གི་ཨ་ནི་གནད་འགག་ཆེན་པོ་ཅིག་དང་བོད་འདི་ཉག་ཕྲ་བའི་གི་དུས་ཚོད་ཅིག་ལ་ཨ་ནི་ཁོང་དགུང་ལོ་17ནས་ཕྱིན་ནས་ད་རྒྱ་ཡིག་སྐད་སྦྱང་ཡ་དང་ཨ་ནི་དབྱིན་སྐད་སྦྱང་ཡ་དང་དེ་འདྲའི་ཐོག་ལ་ཨ་ནི་འདུག་སེ་བྱས་ནས་ཕེབས་གནང་འདུག་སོང་ཙང་ང་ཚོ་འདི་ཚོ་ཆ་ཚང་ལ་ཨ་ མྱ་ངན་གུས་འདུད་ཞུ་དགོས་ཡ་དང་ང་ཚོ་བཀའ་དྲིན་ཆེན་པོ་ཚོར་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲས་ཀྱི་དུས་ཚོད་ཅིག་ལ་ཁ་ཤས་ཅིག་རོབ་ཅོར་ཁ་ཤས་ཅིག་ཡང་འདི་ལ་ལོ་རྒྱུས་ནང་ལོགས་ལ་ཨ་ནི་འདུག་སེ་བྱས་ནས་ནག་པོ་འགྲོ་ཡ་གི་དེ་འདྲས་མ་ཉེས་ཁ་ཡོད་དེ་ཚོ་ད་ཧ་ཅང་གི་ད་ལྟའི་དུས་ལ་འདི་སྐད་ཆ་འདི་བཤད་ཡ་མེད། ཧ་ཅང་གི་བློ་ཕམ་པོ་རེད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན་ར། ད་ད་རིང་ཨ་ནི་ཁོང་གི་སྐུ་ཕུང་གདན་འདྲེན་ཞུ་བ་འདི་ད་ལྟ་ཀ་ལིམ་པོང་ནས་མཇལ་ཡ་འདུག་ཨ་ནི་ང་ཚོ་ཚང་མས་ཀྱི་ད་དེ་ལ་སྨོན་ལམ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁ་སང་སྐྱབས་མགོན་རིན་པོ་ཆེ་མཆོག་གི་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སྨོན་ལམ་འདེབས་ཡ་དེ་ཁོང་གིས་གསུངས་གནང་སོང་། ཨ་ནི་ད་ལྟ་ལྷ་སྲས་མཆོག་གང་ནས་མགྱོགས་ནས་མྱུར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཉེ་འགྲམ་དང་ཡང་བསྐྱར་ཨ་ནི་སླར་ཡང་ཨ་ནི་བོད་གངས་ཅན་ལྗོངས་ཀྱི་ད་ལྟ་བསྟན་པ་ཆབ་སྲིད་ལ་ཕན་ཡ་གི་དེ་འདྲས་ཀྱི་ཨ་ནི་ཡང་བསྐྱར་སླར་ཡང་སྐུ་འཁྲུངས་པའི་གི་ཨ་ནི་སྨོན་ལམ་འདེབས་རོགས་གནང་ལབ་ནི་གསུང་བ་གཞི་བཟུང་གི་ང་ཚོ་ཚང་མས་ཀྱི་རྩེ་གཅིག་ཏུ་ཨ་ནི་སྨོན་ལམ་འདེབས་རོགས་གནང་ལབ་ནི་འོ་དེ་འདྲས་ཞུ་ཡ་ཡིན། ད་ང་ཚོ་ད་ལྟ་དེ་ནས་མཆོད་འབུལ་སྨོན་ལམ་འགོ་བཙུགས་འགྲོ་བཙུགས་འགྲོ་འདུག་འོ་དེ་འདྲས་ཡིན། ཨ་ནི་ད་ད་ལྟ་འདི་ཡོང་ས་འདི་དཔེ་ལས་སླ་བོ་འདུག་ད་ལྟ་ཕེབས་མཁན་དེ་འདྲས་ཡོད་པ་ཡིན་ན་མེ་ཊོ་གཉིས་པ་ནང་ལ་སླེབས་པ་ཡིན་ན། ཨ་ནི་ད་ལྟ་ཀོ་ལོ་ནི་ཡན་ཧྥེ་བི་ཡན་ཡོད་ར། དེ་ནས་མར་བབས་ན་སྐར་མ་7་མ་ཞིག་གོམ་པ་རྒྱག་དགོས་མི་འདུག་ཨ་ནི་དེ་ནས་རྣམ་པ་གཞན་པ་ཚང་མ་མཁྱེན་གྱི་རེད་བ། འོ་དེ་འདྲས་རེད། ཨ་ནི་ཡང་མེ་ཊོ་བདུན་པ་ནས་ཡང་བབས་ཡ་འདུག་ཉེ་བོ་ཡོད་ས་རེད། ང་ད་ལྟ་མེ་ཊོ་གཉིས་པ་ནས་སླེབས་ཡིན་པ། འོ་དེ་འདྲས་རེད། ཨ་ནི་ད་ཚང་མ་དེ་ལ་ཕེབས་རོགས་གནང་། ཨ་ནི་དེ་ནས་རེས་གཟའ་ཉི་མ་ལ་ཡང་བསྐྱར་ཡང་མཆོད་འབུལ་སྨོན་ལམ་འདུག་ལབ་ནི་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ད་མཆོད་འབུལ་སྨོན་ལམ་འགོ་མ་བཙུགས་སྔོན་ལ་འདི་བརྙན་ཐུང་འདི་ཨ་ནི་འདུག་ཅིག་གལ་ཆེན་པོ་ཅིག་ཐུང་ཐུང་ཅིག་འགྲོ་ན་བསམ་ཟེར་བ། ཨ་ནི་དེ་ནས་ང་ཚོས་ཀྱི་ད་ཞག་49་བར་དུ་ང་ཚོས་ཀྱི་ག་རེ་བསྔོ་བ་སྨོན་ལམ་བཏབ་པ་ཡིན་ན། ཨ་ནི་འདི་ཏན་ཏན་གྱི་དགེ་མཚན་ཆེན་པོ་ཅིག་རེད་འདུག་བ། སོང་ཙང་བསྔོ་བ་སྨོན་ལམ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་བཏབ་རོགས་གནང་ལབ་ནི་འོ་དེ་འདྲས་འབོད་སྐུལ་ཞུ་ཡ་ཡིན་ར། ཨ་ནི་དེ་ནས་ལྷག་པར་དུ་ད་ལྟ་ཁོང་གི་སྐུ་ཚེ་ཧྲིལ་པོ་གི་ཨ་ནི་འདུག་སེ་བྱས་ནས། ད་ལྟ་ནི་དཔེ་དེབ་འདི་ཀློག་པ་ཡིན་ན། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ལ་ནི་ཡང་བསྐྱར་གྱི་ཁོང་གི་ལོ་རྒྱུས་ཀྱི་དཔེ་དེབ་གཞན་པ་ཅིག་ཡོད་རེད། ཨ་ནི་དེ་ཚོ་ད་ཞག་49་ནང་ལོགས་བར་དུ་རྣམ་པ་ཚོས་ཀློག་ཐུབ་པ་ཡིན་ན། ཁོང་གི་སྐུ་ལས་ག་ཚོད་བསྐྱོན་འདུག་མི་ཚེ་ཧྲིལ་པོ་དེ་འདྲས་ཨ་ནི་སྐུ་ལས་དང་གདོང་ལེན་དེ་འདྲས་མང་པོ་ཅིག་གནང་ཡོད་རེད། དེ་ཚོ་ཧ་གོ་བ་ཡིན་ན་ཨ་ནི་ང་ཚོའི་སེམས་པ་ནས་སེམས་པ་གཏིང་ནས་ཨ་ནི་མྱ་ངན་གུས་འདུད་ཞུ་ཡ་དང་རྗེས་སུ་ཡི་རང་ཞུ་ཡ་དང་བཀའ་དྲིན་རྗེས་དྲན་ཚོར་ཡ་དེ་ནི་གཞི་ནས་ཡག་པོ་བྱས་ནས་ཚོར་ཐུབ་ཀྱི་རེད་བ། སྤྱིར་བཏང་ནས་ད་ང་ཚོ་ཚང་མས་ཧ་མ་གོ་བ་ད་ཡོད་མ་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་མཆོད་འབུལ་སྨོན་ལམ་འགོ་མ་བཙུགས་སྔོན་ལ་འདི་སྐད་ཆ་འདི་བཤད་བཞག་ན་བསམ་སོང་། ཨ་ནི་ད་མཆོད་འབུལ་སྨོན་ལམ་འདི་ཚོ་སྐྱོར་དུས་ག་ནི་ལྷག་བསམ་རྣམ་དག་དང་ལྷད་མེད་དང་ཨ་ནི་སྨོན་ལམ་རྩེ་གཅིག་ཏུ་ཨ་ནི་རྒྱབ་དགོས་ཡ་ཅིག་ཆགས་བསྡད་ཡོད་ར། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་དེ་བཞིན་གྱི་སྨོན་ལམ་སྐྱོར་རོགས་གནང་། འོ་དེ་འདྲས་ཞུ་ཡ་ཡིན། ལགས་སོ།